ངས་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོའི་གོང་གི་འཕྲོས་འདྲ་བོ་དེ་ལེ་ཚན་གཉིས་པ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་གོང་དུ་ང་ཚོ་དབྱིན་ཇི་དང་བོད་གཉིས་ཀྱི་བར་གྱི་ཁྱད་པར་དེ་ཞུས་ཡིན་པ། ད་དེ་རིང་གི་བརྗོད་གཞི་འདྲ་བོ་འདི་ད་ལྟ་དབྱིན་ཇི་དང་བོད་གཉིས་ཀྱི་ཡི་གེ་བྱས་ར། དབྱིན་ཇི་ཡི་གེ་དང་བོད་ཡིག་ཡི་གེ་གི་གདངས་བཅད་ཚུལ། གདངས་ཇི་ལྟར་བཅད་པའི་ཚུལ་དེ་ཞུས་ན་བསམ་སོང་། དེ་ནས་ད་ལྟ་འདི་ངས་ཀྱི་ཡང་ཟིན་བྲིས་ཀྱི་ཁ་ཤས་ཀྱི་འདི་བཀོད་བཞག་ཡོད། རྣམ་པ་ཚོ་ཡང་མཁྱེན་རྟོགས་བྱས་ཏེ་འདི། གཙོ་བོ་གཞི་བཞག་ས་དེ་ཕལ་ཆེར་ལོ་10་ལྷག་ཞིག་གི་གོང་ལ་ད་ལྟ་མཁས་དབང་རྒན་ནག་པ་སངས་རྒྱས་བསྟན་དར་ལགས་ཀྱིས་དུས་འདི་སྐོར་ལ་ཕལ་ཆེར་ངས་དྲན་པ་བྱས་ན་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་མཐུན་པའི་ཆ་དང་མི་མཐུན་པའི་ཆ་ག་རེ་ཡོད་མེད་སྐོར་ལ་ཕལ་ཆེར་ཡིན་ས་ཡོད། འདི་སྐབས་སུ་ངས་ཀྱི་ཟིན་བྲིས་བཀོད་བཞག་རྒྱུ་ཅིག་འདུག་འདི་གཙོ་བོ་གཅིག་གི་ཡང་གཞི་ལ་བཞག་ས་འདྲ་བོ་ཅིག་བྱས་བྱས་ནས། འདི་སྒང་ལ་ཡང་ཁ་སྣོན་རྒྱག་དགོས་ག་རེ་ཡོད་མེད། འགྲེལ་བཤད་མི་འདྲ་བ་གང་འདྲ་དགོས་མེད་ཅིག་བསམ་བློ་བཏང་བྱས་དེ་རིང་ཞུ་ཡ་གཙོ་བོ་འདི་རེད་ཤག་ད་འདི་ཐོག་མ་དེ་ལ་སྒྲ་སྦྱོར་དང་སྒྲ་གཟུགས་ཟེར་བྲིས་བཞག་ཡོད་ངས། ད་སྒྲ་སྦྱོར་གྱི་ཡི་གེ་དང་སྒྲ་གཟུགས་ཀྱི་ཡི་གེ་གཉིས་ཟེར་དེ་འདྲའི་གཉིས་ཤིག་ཡོང་གི་འདུག་བ། ད་འདིའི་སྐབས་སུ་ལ་སྒྲ་སྦྱོར་ཟེར་ཡ་དེ་སྤྱིར་བཏང་གི་དོན་དག་གི་ཆ་ནས་ཡ་ཁོ་གོ་ཡ་མང་པོ་ཅིག་ཡོང་སྲིད་ཀྱི་རེད་དེ། ད་ལྟ་སྐབས་སུ་བབ་པ་དེ་སྒྲ་སྦྱོར་ཟེར་ཡ་དེ་ཕལ་ཆེར་དབྱིན་ཇི་ནང་ལོགས་སྒྲ་ཁོ་རང་གི་ཐོག་ནས་གོ་བ་ལེན་པ་ཡིན་ན། Phonetic language ཟེར་ཡ་དེ། དཔེ་ཆ་བཞག་ན་སྒྲའམ་དངོས་པོ་རྣམས་ཡི་གེ་བྱས་ཡང་མིན་ན་མཚོན་རྟགས་གཅིག་གིས་མཚོན་པར་བྱེད་པ། དེ་འདྲ་གཅིག་གི་ཐོག་ནས་ང་ཚོ་སྒྲ་སྦྱོར་གྱི་ཡི་གེ་ཟེར་ཡ་གཅིག་དང་། དུས་རྒྱུན་དུ་ནམ་རྒྱུན་ང་ཚོས་བཤད་པ་ནང་བཞིན་བྱས་ན་ཡི་གེ་ལ་བརྟེན་གྱི་སྒྲ། ཨ་ནི་སྒྲ་ལ་བརྟེན་ནས་ཚིག་ཡོང་གི་ཡོད་ལ། ད་ལྟ་དབྱིན་ཇི་གི་ད་language སྐད་ཡིག་གི་མཁས་པ་འདི་འདྲ་མང་པོ་ཅིག་གསུང་ཚུལ་ད་ག་རང་རེད། ད་ཡི་གེ་ལ་བརྟེན་ནས་སྒྲ་ག་འདྲ་ཡོང་གི་རེད་ཟེར་ན། ཨ་ནི་དཔེར་ན་ངས་ཀྱི་འདི་ལ་དབྱིན་ཇི་གི་ཚིག་ཅིག་བྲིས་པ་ཡིན་ན། ཚིག་ཅིག་C འདྲ་བོ་ཞིག་བྲིས་པ་ཡིན་ན། ཨ་ནི་འདི་ཡི་གེ་གཅིག་ཆགས་སོང་ཨ། ཡིན་ནའི་ཡང་བསྐྱར་ངས་A ཞིག་བྲིས་པ་ཡིན་ན། ཡི་གེ་གཉིས་པ་དེ་བྱས། ཨ་ནི་T བྲིས་པ་ཡི་གེ་གསུམ་པ། བྱས་ཙང་ཡི་གེ་དེ་འདྲ་ལ་བརྟེན་བྱས་ནས་སྒྲ་ཅིག་འབྱུང་གི་རེད། ད་སྒྲ་དེ་ག་རེ་ལབ་ན། ཡི་གེ་དེ་ཁོ་རང་གི་སྒྲ་C བྱས་ཨ། འོ་མིན་ན་ད་དབྱིན་ཇི་དེ་ལ་དབྱངས་དེ་A ཆགས་འགྲོ་གི་ར། A བྱས་T ཆགས་ར་བ། ད་དེ་cat ཟེར་དེ་ཆགས་འདུག་བ། བྱས་ཙང་སྒྲ་ལ་བརྟེན་ནས་ནི་ཚིག་དེ་ཡོང་གི་རེད། ཚིག་cat ཟེར་ཚིག་དེ་ཡོང་གི་རེད། ད་དོན་དག་འདི་ད་སྒྲ་སྦྱོར་ཡི་གེ་ཟེར་ཡ་གཙོ་བོ་འདི་གཅིག་བྱས། ཡང་སྒྲ་སྦྱོར་ཡི་གེ་ཟེར་དུས་ཙམ་པ་ཡང་ང་ཚོ་ནམ་རྒྱུན་གྱི་གོ་བ། བོད་ཀྱི་བརྡ་སྤྲོད་པ་གཞིར་བཟུང་བྱས་པ་ཡིན་ན་གཙོ་བོ་ཕྲད་དང་རྣམ་དབྱེ་རྣམས་ནི་གཅིག་གི་རྗེས་འཇུག་ལ་སོགས་པ་ནི་གང་ལ་འཇུག་པ་དང་གང་གིས་འཇུག་པ་ལ་སོགས་པ་བྱས་ཡོད་ར། འོ་འདི་ལ་ཡང་སྒྲ་སྦྱོར་གྱི་ང་ཚོ་གི་ནམ་རྒྱུན་བཤད་སྟངས་ཀྱི་སྒྲ་རིག་པའི་གི་དབང་དུ་བྱས་ནས་ཐུགས་ཆེ་བཤད་ཚུལ་གཅིག་ཆགས་བསྡད་ཀྱི་འདུག་ད་སྒྲ་སྦྱོར་ཡི་གེ་ཟེར་ཡ་འདི་ལ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་བྱས་ཐུན་མོང་མ་ཡིན་པའི་གི་ཡང་ཁོ་རང་ལ་ཁྱད་ཆོས་རེ་བ་ག་རེ་ཡོད་ཟེར་བ་ཡིན་ན། ད་འདི་གཙོ་བོ་གཅིག་ང་ཚོ་བསམ་བློ་བཏང་སྟངས་དང་། རྟོག་པ་རྣམ་རྟོག་སྐྱེ་སྟངས་རྣམ་རྟོག་དེ་མཚོན་པར་བྱེད་པ། བྱས་པ་ལ་ནི་ང་ཚོ་དབྱངས་དང་གསལ་བྱེད། གྲངས་ངེས་པ་ལས་གྲུབ་པའི་གི་གདངས་ཤིག་སྐྱེ་གི་རེད། རེད་བ། ད་གདངས་ཤིག་སྐྱེ་གི་རེད། དཔེ་ཆ་བཞག་ན་ད་ལྟ་ངས་བསམ་བློ་བཏང་བྱས། དཔེར་ན་ངས་གི་ཕོར་པ་ཟེར་ཅིག་ལབ་བྱས་ན། བོད་ཡིག་ནང་ལོགས་ལ། ད་ངས་ད་ལྟ་བོད་ཡིག་ནང་བསམ་བློ་བཏང་ཅིག་བོད་སྐད་ནང་བསམ་བློ་བཏང་ཅིག་ཕོར་པ་ཟེར་ལབ་པ་ཡིན་ན། ད་རྣམ་རྟོག་གི་འགྱུར་བ་འདི་ལ་ད་ཁོ་རྫོགས་ཡ་མེད་པ་སོང་ཙང་ཨ་ནི། ཁོ་གདངས་འདི་ཡང་ཁོ་སྐྱེས་པ་འདི་ལ་ཡང་རྫོགས་ཡ་མེད་པ་ཆགས་འགྲོ་གི་འདུག་བ། འདི་རྫོགས་ཡ་མེད་པ་ཆགས་དུས་དངོས་པོ་གསར་པ་རེ་རེ་ལ་ནི་གདངས་གསར་པ་རེ་རེ་ཅིག་དགོས་ངེས་ཅན་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ། དེ་མཚོན་པར་བྱེད་པའི་གི་ཡིག་གཟུགས་གསར་པ་དེ་འདྲ་ཁོ་ཡིག་གཟུགས་གསར་པ་གསར་རྐྱང་ཅིག་བཟོ་མི་དགོས་པའི་ཐོག་ནས་དབྱངས་དང་གསལ་བྱེད་གང་ཡོད་པ་དེ་ལ་བརྟེན་ནས་ཨ་ནི་བཟོ་ཐུབ་ཀྱི་ཡོད་པ་ཅིག་དེ་འདྲའི་ངོ་བོ་ཅིག་མཚོན་པ་ཐུབ་ཀྱི་ཡོད་པ་སོང་ཙང་ནི་དབྱངས་གསལ་གཉིས་ལས་གྲུབ་པའི་གི་དེ་འདྲའི་གདངས་ཅིག་སྐྱེ་ཐུབ་ཀྱི་ཡོད་པ་དེ་ལ་རེད་བ། ཡོད་པ་སོང་ཙང་སྒྲ་སྦྱོར་གྱི་ཡི་གེ་ཟེར་ཡ་འདི་གཙོ་བོ་འདི་ལ་ཆགས་བསྡད་ཀྱི་འདུག་ད་དཔེ་ཆ་བཞག་ན་ང་ཚོ་ཀམ་པུ་ཊར་ཟེར། ཀམ་པུ་ཊར་ཟེར་ན་དབྱིན་ཇི་སྐད་རེད་དེ། ད་བོད་སྐད་ནང་མཚམས་མཚམས་ཀམ་པུ་ཊར་ཟེར་རང་འཇགས་བཞག་གི་འདུག་རེད་བ། ད་ཀམ་པུ་ཊར་ཡང་ར་བཞག་པ་ཡིན་ན་བྲིས་སྟངས་ཅིག་ཡོད་ར། ད་འདི་ཚོ་ལ་ཡང་ཏོག་ཙམ་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ད་ང་རང་གི་འདི་སྐོར་ལ་ཡང་རྗེས་མ་ང་རང་གི་བསམ་ཚུལ་བཤད་ཀྱི་ཡིན་རེད་བ། ད་ཀམ་པུ་ཊར་འདྲ་བོ་རང་འཇགས་བཞག་པ་ཡིན་ན། འདི་དབྱངས་དང་གསལ་བྱེད་གཉིས་ལ་བརྟེན་བྱས་ནི་བཟོས་བཞག་རྒྱུ་ཅིག་རེད་མ་གཏོགས་ཁོ་ཡིག་གཟུགས་གསར་པ་བཟོ་དགོས་ཡ་དམིགས་བསལ་ཡོད་མ་རེད། ཁོ་ཀམ་པུ་ཊར་ཟེར་ཡ་དེ་དངོས་པོ་གསར་པ་ཅིག་ཡིན་ན། དངོས་པོ་གསར་པ་ཆགས་བསྡད་ཡོད་རེད་བ། སྔོན་མ་ཀམ་པུ་ཊར་ཡོད་མ་རེད་བ། ད་ལོ་མང་པོ་སྔོན་ལ་སྔོན་མ་ཀམ་པུ་ཊར་ཟེར་ཡ་དེ་མེད་དུས་ཙམ་པ་ལ། དེ་ནི་རྗེས་སུ་འདི་གསར་པ་ཅིག་དངོས་པོ་གསར་པ་ཐོན་ཡོང་དུས་ཁོ་ལ་ཡང་ཚིག་གསར་པ་ཅིག་བསྐྲུན་དགོས་དུས་ཙམ་པ་འདི་དབྱངས་གསལ་གཉིས་ལས་གྲུབ་ཐུབ་ཀྱི་ཡོད་རེད་ཟེར་ཡ་ངའི་རྒྱུ་མཚན་གཙོ་བོ་འདི་རེད། ད་ང་ཚོ་བོད་སྐད་ནང་ལོགས་ལ་ང་ཚོ་ནམ་རྒྱུན་གློག་ཀླད་ཟེར་ཡ་འདི་དང་ཨ་ནི་ ད་ལྟ་བོད་ནས་ཡང་ཁ་ཤས་ཅིག་རྩིས་འཕྲུལ་ཟེར་ནས་བསྒྱུར་གི་འདུག་བ། འོ་ད་ང་ཚོའི་གློག་ཀླད་ཟེར་ཡ་དེ་ཁ་ལ་གོམས་བསྡད་ཡོད་པ། ག་ཚོད་གོམས་པ་ཅིག་ག་ཚོད་བེད་སྤྱོད་མང་བཏང་ན་དེ་བོད་སྐད་ནང་ལ་རང་འཇགས་བསྡད་ཐུབ་ཀྱི་རེད། བྱས་ཙང་ད་ལྟ་ངས་ཀྱི་ཀམ་པུ་ཊར་བྲིས་དགོས་ཡ་དེ་ད་ལྟ་ང་ཚོ་དབྱིན་བོད་གཉིས་མཉམ་དུ་ཐོག་ནས་འགྲེལ་བརྗོད་བྱེད་དུས་ཙམ་པ་ལ་ད་ལྟ་ཀམ་པུ་ཊར། ཨ་ནི་འདི་ང་ཚོ་གློག་ཀླད་ཟེར་ཡ་ཅིག་ད་ཁོ་དངོས་པོ་ཁོ་རང་གིས་མཚོན་པར་བྱེད་པའི་གི་མིང་ཅིག་ཚིག་ད་ཚིག་འདི་ལ་བརྟེན་ཅིག་ཡི་གེ་འདི་ལ་བརྟེན་ཅིག་སྒྲ་ཅིག་སྒྲ་འདི་ལ་བརྟེན་ནས་ཚིག་ཅིག་ཚིག་འདི་གི་གོ་བ་དེ་ཨ་ནི་ག་རེ་རེད་ཟེར་ན་ཀམ་པུ་ཊར་ཟེར་ཡ་དེ་འདྲའི་འཕྲུལ་ཆས་འདི་ལ་གོ་གི་ཡོད་པ་ཅིག་དེ་འདྲའི་སྟོན་གི་ཡོད་པ་ཅིག་སོང་ཙང་ཨ་ནི་ངས་ད་ལྟ་སྒྲ་སྦྱོར་གྱི་ཡི་གེ་འདི་འགྲེལ་བཤད་རྒྱབ་སྐབས་སུ་དེ་འདྲ་ཅིག་ངས་ཀྱི་བྱུང་འགྲེལ་བཤད་རྒྱབ་ན་བསམ་སོང་། དེ་ནས་འདྲ་གཟུགས་ཀྱི་ཡི་གེ་ཟེར་ཡ་འདི་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་པོ་དེ་སྒྲ་སྦྱོར་གྱི་ཡི་གེ་རེད་མ་གཏོགས་འདྲ་གཟུགས་ཀྱི་ཡི་གེ་མ་རེད། བྱས་ཙང་འདྲ་གཟུགས་ཀྱི་ཡི་གེ་ཟེར་ཡ་འདི་ག་རེ་རེད་ལབ་ན། ཨ་ནི་ཧི་ཡེ་རོ་གི་ལི་ཕིག་སི། ཧི་ཡེ་རོ་གི་ལི་ཕིག་སི་ཟེར་ཡ་འདི་དབྱིན་ཇི་སྐད་ནང་ཅིག་ལབ་ད་འདྲ་གཟུགས་ཀྱི་ཡི་གེ་ཟེར་ནས་མཚོན་རྟགས་ཡང་ན་རི་མོ་ལ་བརྟེན་བྱས་བྱས་ནི་བསམ་བློ་དང་ཡང་མིན་ན་དངོས་པོ་ཅ་ལག་ག་འདྲ་ཡིན་ན། ཐ་ན་ཡང་སྒྲ་ལ་སོགས་པ་དེ་ཚོ་ཡང་མཚོན་པར་བྱེད་པ་དེ་འདྲ་ཅིག་ལ་གོ་གི་འདུག་བ། ད་འདི་ལ་ཡིན་དུས་ཙམ་པ་འདྲ་གཟུགས་ཡི་གེ་འདི་མཚོན་བྱེད་ཀྱི་གདངས་ལ་བརྟེན་ནས་ཨ་ནི་བཟོ་དགོས་ཀྱི་རེད་ཟེར་ན་བཟོ་དགོས་ཀྱི་མ་རེད། ད་འདྲ་གཟུགས་ཡི་གེ་འདི་ག་རེ་ལ་བརྟེན་དགོས་ཀྱི་རེད་ཟེར་ན། གཟུགས་དབྱིབས་ལ་བརྟེན་ནས་ཡི་གེ་འདི་ཡོང་གི་དུས་ཙམ་པ་ལ་གཟུགས་དབྱིབས་ལ་བརྟེན་ནས་ཡོང་དུས་དངོས་པོ་གསར་པ་རེ་རེ་གྲུབ་དུས་ཙམ་པ་ལ་ཡིག་གཟུགས་གསར་པ་རེ་རེ་བཟོ་དགོས་པ་ཆགས་འགྲོ་གི། ད་ཡིག་གཟུགས་གསར་པ་རེ་རེ་བཟོ་དགོས་ཆགས་ན་ཁོ་ཡིག་གཟུགས་ཧ་ཅང་མང་པོ་ཆགས་ཀྱི་འདི་ཐལ་བ་ཅིག་ཡོང་དུས་ཙམ་པ་ལ། བྱས་ཙང་འདྲ་གཟུགས་ཀྱི་ཡི་གེ་ཟེར་ཡ་འདི་ད་ལྟ་སྐབས་སུ་བབ་པ་དེ་ང་ཚོ་དབྱིན་བོད་གཉིས་ཀྱི་འདྲ་གཟུགས་ཡི་གེ་མ་ཡིན་པ་དེ་གཅིག་བྱས། ཨ་ནི་ག་ཅི་ལབ་ན་རྒྱུ་མཚན་འདི་ངེད་ཀྱི་ཡིག་གཟུགས་མང་པོ་ཆགས་འགྲོ་ཡ་གི་དེ་འདྲའི་རྒྱུ་མཚན་ཡོད་པ་སོང་ཙང་འདི་འདྲ་གཟུགས་ཡི་གེ་མ་ཡིན་པ་བྱས། ད་འདི་རྗེས་ལ་ང་ཚོ་འབྲི་ཀློག་དཀའ་ལོས་ཟེར་ཡ་འདི་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བར་གྱི་ཡི་གེ་འབྲི་ཡ་དང་ཀློག་ཡ་གཉིས་ཀྱི་ལས་སླ་ལོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་དབྱིན་ཇི་དེ་བྲི་ཡ་ལ་ལས་སླ་པོ་ཡོད་རེད། ད་བྲི་ཡ་ལ་ལས་སླ་པོ་ཡོད་རེད། རྒྱུ་མཚན་གཅིག་ག་རེ་ཟེར་ན་ང་ཚོ་དབྱིན་ཇི་དེ་ལ་བོད་ཡིག་ནང་བཞིན་གྱི་བརྩེགས་འདོགས་དེ་ཡོད་མ་རེད། ཡ་བཏགས་ར་བཏགས་ལ་བཏགས་ལ་སོགས་པ་དེ་ར་མགོ་ལ་མགོ་ས་མགོ་ལ་སོགས་པ་དེ་འདྲ་མེད་པས་དེ་འདྲ་གི་རྣམ་གཞག་མེད་པ་སོང་ཙང་ཁོ་བྲི་ཡ་གི་ལས་སླ་པོ་ཅིག་བྱས། ཡང་ཡིན་ན་ཡང་དབྱིན་ཇི་དེ་གཅིག་ཀློག་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཀློག་ཡ་དཀའ་ལས་ཁག་པོ་ག་ཅིག་ཆགས་བསྡད་ལབ་ན། ཚེག་དང་བར་སྟོང་ཟེར། ང་ཚོ་བོད་ཡིག་ནང་ལ་ཚེག་རེ་རེ་རེ་བྱས་བྱས་བོད་ཡིག་ཅིག་ཀློག་ཡ་འགོ་ཚུགས་ཙམ་པ་ཚེག་བར་གཉིས་གཉིས། སི་ལེ་བལ་སི་ལབ་ཀྱི་འདུག་ཚེག་བར་གཉིས་གཉིས་ཀློག་བཞག་པ་ཡིན་ན། དཔེར་ན་བཀྲ་ཤིས་བདེ་ལེགས་ཟེར་དུས་ཚེག་བར་བཀྲ་ཤིས་བདེ་ལེགས། མང་ཆེ་དེ་འདྲ་འདྲ་བོ་ཅིག་རེད། ད་ཁོ་ཚིག་མིང་ཁོ་རང་གི་དོན་དག་ཁག་ཁག་ཅིག་སྟོན་གྱི་ཡོད་མིན་ན། མ་གཏོགས་གཞན་ཁོ་ཀློག་སྟངས་ཀྱི་ཚེག་གི་བཅད་ཡིན་དུས་ཙམ་པ་ལ་ལས་སླ་པོ་ཆགས་འགྲོ་གི་རེད། ཀློག་ཡ། ད་དབྱིན་ཇི་འདི་ཀློག་ཡ་དཀའ་ལས་ཁག་པོ་ག་རེ་ཆགས་ལབ་ན་བར་སྟོང་གི་སི་པེ་སི་བར་སྟོང་གི་བཅད་ཡིན་དགོས་ར། བར་སྟོང་ཡོད་པ་སོང་ཙང་གཅོད་མཚམས་དམིགས་བསལ་མེད་དུས་ཙམ་པ་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཡ་གཅིག་བྱས། ཨ་ནི་གཉིས་དེ་ནས་ད་ལྟ་དབྱིན་ཇི་སྐད་ནང་ལོགས་ལ་དག་ཆ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དག་ཆ་མི་འདྲ་བའི་དབང་གིས་ཡི་གེ་གཅིག་པ་ཡིན་ན་ཡང་སྒྲ་གདངས་མི་འདྲ་བ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ད་འདི་བོད་ཡིག་ནང་ལ་ཡོད་མེད་པ་རེད་པས་ཟེར་ག་ཚོད་ཡོད་མ་རེད་པས་ཟེར་ན། བོད་ཡིག་ནང་ལ་ཡང་དེ་འདྲའི་སྒྲ་གདངས་གཅིག་ལ་ཨ་ནི་ཁོ་དག་ཆ་མི་འདྲ་བ། སྒྲ་གདངས་གཅིག་ལ་དག་ཆ་མི་འདྲ་བ་ཡོད་རེད་མ་གཏོགས་གསལ་བྱེད་མི་འདྲ་བ་དེ་འདྲ་ཡོང་གི་ཡོད་མ་རེད། ག་ཅི་ལབ་ང་ཚོ་བོད་ཡིག་ནང་ལོགས་ཀྱི་སྒྲ་འདི་གསལ་བྱེད་ལ་བརྟེན་གྱི་སྒྲ་འབྱུང་གི་རེད་བ། ཨ་ནི་སྒྲ་འགྱུར་བ་འགྲོ་ཡ་དེ་ཨ་ནི་རྗེས་འཇུག་དང་དབྱངས་དང་དེ་ཚོ་ལ་བརྟེན་གྱི་སྒྲ་འགྱུར་བ་འགྲོ་གི་ཡོད་རེད་བ། བྱས་ཙང་དབྱིན་ཇིའི་ནང་ལོགས་ལ་དཔེར་ན་though དང་ through ལབ་ཡ་དེ་དང་ tough ལབ་ཡ་དེ་དང་ thought ལབ་ཡ་དང་ THOU THOU ཡོད་པ་ཅིག་ལ་ཁོ་ཡི་གེ་གཅིག་པ་ཡིན་པ་ཅིག་ལ་སྒྲ་གདངས་མི་འདྲ་མི་འདྲ་ཆགས་ཡ་ངས་དེ་དཔེ་འདྲ་བོ་དོན་དག་ཅིག་ངས་དེ་བཞག་ཡིན་པ། དེ་བྱས། ད་ཡིན་ན་ཡང་ཁོ་དབྱིན་ཇི་དེ་ཡང་ཁོ་ད་ལྟ་ངས་ though དང་ through thought ལབ་ཡ་དེ་ཚོ་ཆ་ཚང་ཁོ་ཀློག་པ་ཙམ་འགྲིག་གི་ཡོད་མ་རེད། ཁོ་ངག་ཐོག་ཟིན་དགོས་ཀྱི་ཙམ་པ་ཡང་འདི་གི་དཀའ་ལས་ཅིག་ཡོད་པ་རེད། ད་འདི་གཅིག་ཧ་གོ་བ་གལ་ཆེན་པོ་རེད་ཤག་རེད་བ། ད་ག་ནང་བཞིན་དབྱིན་ཇིའི་ནང་ལོགས་ལ་ཡི་གེ་སྒྲ་མ་ཐོན་པ་དེ་འདྲ་མང་པོ་རེད་ཤག silent letters རེད། ད་སྒྲ་མ་ཐོན་ཡ་དེ་འདྲ་ད་ལྟ་ knife ཟེར་ཡ་རེད། ད་ད་ལྟ་ receipt ཟེར་ཡ་རེད། ད་ teeth ད་འདྲ་མི་འདྲ་ silent ཡོད་རེད། ད་ངས་གི་དཔེ་གཅིག་སྤྲད་པ་ཡིན་ན། ད་ལྟ་ no དང་ knife ཟེར་ཡ་རིགས་ཤིག་འདུག་ཨ། དེ་ཚོ་ཚང་མ་ལ་ཨ་ནི་ང་ཚོ་ K དེ་ silent ཆགས་འགྲོ་གི་འདུག་ཨ། ཨ་ནི་ཡང་དཔེར་ན་ honest ཟེར་བ་ལ་ཡིན་ན་ཡང་ H དེ་ཡང་ཁོ་སྒྲ་ཐོན་གྱི་ཡོད་མ་རེད། འོ་འདི་གཅིག་ཧ་གོ་གི་འདུག་ཨ་ནི་ receipt ལབ་ཡ་ཞིག་འདུག་ཨ། ང་ཚོ་ད་ལྟ་འཛིན། ད་ receipt ལབ་ཡ་འདི་ང་ཚོ་བསམ་ཚ་ bill ལབ་ཡ་འདི་ཡིན་པ་ཡིན་ན་ཨ་ནི་ P དེ་ silent ཆགས་འགྲོ་གི་རེད། receipt ཆགས་ཡོད་མ། receipt ལབ་ན་ལབ་ཀྱི་མ་རེད། འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་དཔེ་ཆ་བཞག་པ་ཡིན་ན་ right ལབ་ན། ཨ་ནི་ཡང་W་དེ་སའི་ལེན་ཊི་བཞག་ད་དེ་འདྲའི་རིགས་དཔེ་མང་པོ་ཡོད་ད། དེ་འདྲའི་རིགས་མང་པོ་ཡོད་པ་སོང་ཙང་ཁོ་ད་མ་ཐོན་སོང་ཙང་ཡང་ཁོ་ཀློག་སྟངས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡ་ཅིག་རྒྱུ་མཚན་གཅིག་འདི་རེད། ད་བོད་ཡིག་ནང་ལོགས་ལ་ཡང་དེ་འདྲའི་གི་རིགས་སྒྲ་མ་ཐོན་ཡ་རིགས་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ན་ཡང་བོད་ཡིག་ནང་ལོགས་ལ་ཕལ་ཆེར་ངེས་པ་རེད་ཅིག་རེད། དཔེར་ན་ཡང་འཇུག་ད་དང་ས་གཉིས་དེ་སྒྲ་མ་ཐོན་ཡ་ཅིག་ཡོད་རེད་བ། དེ་འདི་ཕལ་ཆེར་ངེས་པ་རེད་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་གངས་ལབ་པ་ཡིན་ན་ཁོ་ང་ཡི་རྗེས་འཇུག་གི་ས། དོན་དག་འདི་མཐའ་ལ་ཐོན་ཡོང་དགོས་རེད། ག་དེ་མིང་གཞི་ཡིན་པ་བྱས། ཡིན་ན་ས་དེ་ཐོན་དགོས་མ་རེད་ད། ང་ཚོ་བོད་སྐད་རང་གི་ཐོག་ནས། ད་ས་མཚམས་ཁག་དང་ལ་དྭགས་དེ་ཚོ་ཡིན་ན་གངས་ཟེར་ནས་ཡང་ཆོས་ཟེར་ཡ་རེད་དང་། འདི་ཡོང་གི་འདུག་ར། ད་ཡང་འཇུག་གི་ས་འདི་ག་ཚོད་མང་པོ་སླེབས་ཀྱི་ཡོད་མེད་ད་ཧ་གོ་མ་སོང་། དེ་ད་གང་ལྟར། ད་ཡིན་ན་ཡང་འདི་ངེས་པ་རེད་ཅིག་རེད། ད་དང་ས་གཉིས་བྱས། ཨ་ནི་ཡང་དཔེ་ཆ་བཞག་ན་ཡང་ངས་འདི་འདྲ་བོ་ཅིག་བྲིས་པ་ཡིན་ན། སྔགས་ལབ་བྲིས་པ་ཡིན་ན། ད་སྔགས་ལབ་དེ་བྲིས་དུས་ཙམ་པ་ལ། སྔོན་འཇུག་ལ་བརྟེན་བྱས་མིང་གཞི་འདི་སྒྲ་རྩོལ་དྲག་ཞན་ཟེར་མཁན་མ་ཁ་སང་ངས་གོང་དུ་ངས་ཞུས་ཡིན་པ། སྒྲ་རྩོལ་དྲག་ཞན་ཟེར་དེ་དེ་ལ་ངས། སྒྲ་རྩོལ་དྲག་ཞན་དབང་དུ་བྱས་ན་ང་དེ་སྔགས་ཟེར་ཏེ་སྒྲ་རྩོལ་དྲག་པོ་སྔགས་ཆགས་འགྲོ་གི་རེད། ག་ཅི་ལབ་ན་སྔོན་འཇུག་མ་ལ་བརྟེན་བྱས། ཡིན་ན་ཡང་མ་དེ་ཀློག་གི་རེད་པས་ཟེར་ན། ཨོ་དེ་ཀློག་གི་མ་རེད། ད་དེ་མ་ཀློག་ཙམ་པ་འདི་ཡང་ཨིན་ཇི་གི་ད་ལྟ་silent letter་ཟེར་ཡ་འདི་འདྲ་བོ་ཆགས་བསྡད་པ་རེད། ད་དེ་ལ་ཁོ་སྔོན་འཇུག་མ་དེ་ཐོན་གྱི་མ་རེད། ཡིན་ན་ཁོ་སྒྲ་གདངས་འགྱུར་བ་དེ་ཞིག་འགྲོ་གི་རེད། ད་འདི་ང་ཚོ་ངས་ད་ག་ས་ད་དཔེར་ན་སྔགས་ཡིན་ན་རེད། གསུང་ཡིན་ན་རེད། ཁོ་ག་ཡོད་རྒྱུ་ཙམ་པ་ལ་འདི་དང་ཡང་འཇུག་ས་དེ་གཉིས་ཀ་སྒྲ་གདངས་ཐོན་གྱི་མ་རེད། འོ་འདི་གཅིག་བྱས། དེ་ནས་ད་ང་ཚོ་ད་ལྟ་ཚེག་བར་ནང་གི་དབྱངས་ཟེར་ཡ་འདི་ང་ཚོ་གོང་དུ་ཅིག་ཞུས་ཚར་ཡིན་པ། ཨ་ནི་ཚེག་བར་གཅིག་ལ་སྔོན་རྗེས་མིང་གསུམ་ཡོད་པ་དེ་ང་ཚོ་བོད་ཡིག་ནང་ལོགས་ལ་ཚེག་བར་གཅིག་ལ་སྔོན་རྗེས་མིང་གསུམ་ཡོང་གི་རེད། དཔེ་ཆ་བཞག་ད་ག་རང་དཔེ་བཞག་བཞག་འགྲིག་འདུག་དེ། འདི་དཔེ་བཞག་ན་འགྲིག་འདུག་དེ། ཁོ་རང་སྔོན་འཇུག་ཡོད་རེད། ཨ་ནི་རྗེས་འཇུག་ཡོད་རེད། ཨ་ནི་མིང་གཞི་ཡོད་རེད། ད་ག་ནང་བཞིན་དབྱངས་དེ་སླེབས་འདུག་བ། བྱས་ཙང་འདི་ལ་སྔོན་རྗེས་མིང་གསུམ་ཡོད་པ་འདི་ཡོད་པ་ཡིན་ན་ཡང་ད་ད་ལྟ་ཚེག་བར་གཅིག་ལ་ཡང་དབྱངས་གཅིག་ངེས་པ་འདི་ང་ཚོ་བོད་སྐད་ནང་བྱས། ཚེག་བར་གཅིག་ལ་དབྱངས་མང་པོ་ཡོད་པ་འདི་ཁ་སང་ངས་གོང་དུ་དཔེ་ཁ་ཤས་ཞུས་པ་ནང་བཞིན་དབྱིན་ཇིའི་ནང་ལ་ཚེག་བར་གཅིག་ནང་ལོགས་ལ་དབྱངས་མང་པོ་གཉིས་ལས་གཅིག་ལས་མང་བ་ཡོང་ཆོག་གི་ཡོད་པ་འདི་བྱས་ར། འདི་ང་ཚོ་སྔོན་གྱི་ལེ་ཚན་ནང་ཞུས་ཚར་བ་འདི་བྱས། ད་བོད་ཡིག་དང་དབྱིན་ཇི་གཉིས་ཀའི་གི་ཀློག་ཐབས་ཀྱི་སྐོར་དེ་ང་ཚོ་རྗེས་མ་ཅིག་ཞུ་ཡ་ཡིན། ཀློག་ཐབས་ཀྱི་སྐོར་དེ་གནད་འགག་ཆགས་ཀྱི་འདུག་ང་ཚོ་བོད་ཡིག་ཀློག་ཐབས་སྦྱང་དུས་ཙམ་པ་ང་ཚོ་སྦྱོང་བརྡར་མང་པོ་བྱེད་ར། སྦྱོར་ཀློག་བྱེད་ཡ་ལ་སོགས་པ་དང་དེ་ཐོག་མ་བསླབ་སྟངས་ཀྱི་ཆ་ནས་ཡང་སྤྱིར་བཏང་ཡང་མདོ་དབུས་ཁམས་གསུམ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་གི་འདུག་ད་དབྱིན་ཇིའི་ནང་གི་ཀློག་ཐབས་དེ་ཡང་ཁོ་མི་འདྲ་བ་ཅིག་ཟུར་ལ་ཡང་ཅིག་ཡོད་རེད། ད་འདི་ང་ཚོ་དེ་ལ་རྗེས་ལ་རྗེས་མ་འདུག་སེ་འགྲོ་ཡ་ཅིག་བྱས། དེ་ནས་དབྱངས་ཀློག་སྟངས། དབྱངས་ཀློག་སྟངས་ཀྱི་སྐད་ཆ་འདི་ང་ཚོ་ད་ལྟ་འདི་རེད། དཔེ་ཆ་བཞག་ན་དབྱངས་འདི་དབྱིན་ཇིའི་ནང་ལོགས་ལ་འགྱུར་བ་འགྲོ་གི་ཡོད་རེད་བ། ཨེ་དེ་ཨ་ལ་རང་འཇགས་བསྡད་ཡ་ཅིག་དང་ཨེ་ཆགས་འགྲོ་ཡ་ཅིག་བྱས། ཨའི་དེ་ཨའི་རང་གི་སྒྲ་ཀློག་ཡ་ཅིག་དང་ཨི་ཆགས་འགྲོ་ཡ་དེ་འདྲ་གི་དབྱངས་ཀློག་སྟངས་མང་པོ་བྱས་རེད། ད་ཡིན་ན་ཡང་བོད་ཡིག་ནང་ལོགས་ལ་དབྱངས་ཟེར་ཡ་དེ་ཀློག་སྟངས་གཅིག་མ་གཏོགས་ཡོད་མ་རེད། ཨེ་ཡིན་ན་ཨེ་རང་ཀློག་དགོས་རེད། ཨི་ཡིན་ན་ཨི། ཨ་ཡིན་ན་ཨ། ད་ཡང་བོད་ཡིག་ནང་ལ་ཨ་དེ་ང་ཚོ་གསལ་བྱེད་ནང་བརྩི་གི་ཡོད་བ། ཨ་དེ་གསལ་བྱེད་བརྩི་འགྲོ་དགོས་རེད། ཨེ། ཨི། ཨུ། ཨོ་ལ་དེ་དབྱངས་བཞི་འདུག་སེ་ཆགས་འགྲོ་གི་ཡོད་བ། དེ་ལྟར་ཀློག་ཐབས་དེ་སྐོར་ལ་ང་ཚོ་རྗེས་ལ་བྱེད། ད་ད་ལྟ་མཁྱེན་དགོས་པ་གཅིག་ག་རེ་འདུག་ལབ་ན། ཚེག་བར་གྱི་ང་ཚོ་སྤྱོད་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་བོད་སྐད་བོད་ཡིག་འདི་syllable break ལབ་ཀྱི་ད་ང་ཚོ་འདི་ལབ་དུས་ཙམ་པ་དོན་དག་ག་རེ་ལབ་དགོས་རེད་ལབ་ན། དབྱིན་ཇི་འདི་མང་ཆེ་འདི་རེད་ཤག་ག་རེ་ཟེར་དགོས་རེད། Word break ལབ་ཀྱི་འདུག་ར། ད་དཔེ་ཆ་བཞག་ན་ཚིག་གི་བཅད་པ་དང་ཚེག་བར་གྱི་བཅད་པ་གཉིས་ཆགས་འགྲོ་གི་འདུག་ར། དཔེར་ན། ད་ང་ཚོ་ནམ་རྒྱུན་བཀྲ་ཤིས་བདེ་ལེགས་ལབ་དགོས་ར། ད་བཀྲ་ཤིས་བདེ་ལེགས་ལབ་དུས་ཙམ་པ་ལ་ང་ཚོ་བོད་ཡིག་འདི་འདྲ་ཡོད་ན་བཀྲ་ཤིས་བདེ་ལེགས་ཚུ་ཚེག་བར་གྱི་ཚེག་གི་འདུག་སེ་བཅད་འགྲོ་གི་འདུག་ཨ། ར། ད་དབྱིན་ཇིའི་ནང་ལོགས་ལ་བཀྲ་ཤིས་བདེ་ལེགས་ལབ་ན། བཀྲ་ཤིས་བདེ་ལེགས་ལབ་ན་བཀྲ་ཤིས་ཁོ་གཅིག་བྱས་ཚིག་གཅིག་བྱས་བདེ་ལེགས་ཁོ་རང་ཚིག་གཅིག་ཆགས་པ་རེད། ད་རེད། ད་ཚིག་གི་བཅད་པ་word break དང་syllable break ལ་འདི་གཉིས་ཧ་གོ་དགོས་འདུག་ར། ཚེག་བར་གྱི་བཅད་པ་ཟེར་ཡ་དེ་དང་ཨ་ནི་དཔེ་ཆ་བཞག་ན་དགེ་རྒན་འདྲ་བོ་ལབ་ན་དགེ་རྒན་ལབ་ན་དབྱིན་ཇི་ནང་དགེ་རྒན་ཚེག་བར་གྱི་བཅད་བྱས་ནས་ཚེག་བར་གཉིས་ཆགས་འགྲོ་འདུག་ཡིག་འབྲུ་གཉིས་ཆགས་འགྲོ་འདུག་ད་དབྱིན་ཇི་ནང་ལ་དགེ་རྒན་ལ་teacher ལ་teacher མ་གཏོགས་ཡོད་མ་རེད་བ། བྱས་ཙང་། བར་སྟོང་གི་བཅད་དུས་ཙམ་པ་ལ་word break ཆགས་འགྲོ་གི་འདུག་ཨ་ནི་ང་ཚོ་ཚེག་བར་གྱི་ཚེག་གི་དབང་དུ་བཅད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་དེ་ག་རེ་ཟེར་ང་ཚོ་syllable break ཟེར་དུས་གཅིག་ཧ་གོ་ཐུབ་ན། ད་ག་ནང་བཞིན་མིང་ང་ཚོ་ངའི་གི་མིང་ལ་བསྟན་འཛིན་ཟེར་རེད་ལབ་ན། ཁོ་ངའི་མིང་ལ་བསྟན་འཛིན་ཟེར་ཚེག་བར་གྱི་ཐུག་ཐུག་ཐུག་ད་ངའི་ནམ་རྒྱུན་འདི་ཕྱི་རྒྱལ་ད་བོད་པ་མ་ཡིན་པ་དེ་ཚོ་ལ་འགྲེལ་བཤད་རྒྱག་དུས་ཙམ་པ། ད་ལྟ་ང་ཚོ་རྩེད་མོ་རྩེ་ཡ་གི་རྩེད་ཆས་རིགས་ཤིག་བ། ལེ་གོ་ཟེར་ཡ་ཞིག་ལེ་གོ་ཟེར་ཡ་དེ་ཆུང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 ་མང་པོ་དཔེ་བསྒྲིགས་ནས། ལེ་གོ་པི་སིས་ལབ་འདུག་བ། འོ་འདི་ང་ཚོ་བོད་པ་ག་ཅིག་ཡི་གེ་ཚིག་གི་ཚེག་བར་གྱི་སྤྱོད་སྟངས་བྱེད་ར་འདི་འདྲ་བོ་ཆགས་བསྡད་འདུག་དེ་སི་ལེ་བྷ་སི་དེ་ཚོ་ཚང་མ་མཉམ་དུ་བསྡུས་བྱས་བསྡོམས་བྱས་ནི་ཅིག་ཆགས་ཡ་བྱེད་བ། ཨིན་ཇི་འདི་འདི་འདྲ་བོ་རེད་ཤག་ཡང་ང་ཚོ་རྩེད་མོ་རྩེད་ཆས་གཞན་པ་བྱེད་ར་ད་ལྟ། དུམ་བུ་དུམ་བུ་དུས་ཤིག་ཅིག་བི་ལོག་ལབ་ད་བི་ལོག་དུམ་བུ་དུམ་བུ་དུས་སུ་སྒྲིག་ཡ་བྱེད་ར། ཨིན་ཇི་དེ་ཚོ་འདི་འདྲ་འདྲ་བོ་ཞིག་ཚིག་འདི་སྔས་ནས་ཁོ་ཆགས་ཚར་གྲུབ་ཚར་བ་འདྲ་བོ་ཅིག་དེ་འདྲ་ངས་དཔེ་ཅིག་བཞག་གི་ཡོད་རེད་བ། འདི་འདྲ་བོ་ཅིག་ད་ཁོ་གཉིས་བར་ཁྱད་པར་ཅིག་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་བརྡ་སྤྲོད་ཀྱི་དབང་དུ་བྱས་ན་ཡང་ཁྱད་པར་འདུག་རེད་བ། ད་བརྡ་སྤྲོད་ཀྱི་དབང་དུ་བྱས་ན་ག་རེ་དཀའ་ལས་ཁག་ཡོད་རེད། ག་རེ་ལས་སླ་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འདིའི་སྐོར་དེ་ང་ཚོ་རྗེས་མ་ཅིག་ཞུ་ཡ་བྱེད། ད་དུས་ཚོད་ད་ལྟ་སྐར་མ་15་ཙམ་བརྒལ་ཚར་ཤག་ཨ་ནི་འཕྲོས་དེ་ང་ཚོ་རྗེས་མ་ཞུ་ཡ་ཞིག་ཡིན། ཨོ་ཐུགས་རྗེ་གནང་།